ད་ཁ་སང་རེད་ཅི་ད་དེ་རིང་བྱས་ན་འགྲིག་ཡོད་རེད། དེ་ནས་རིགས་དང་དཀྱིལ་འཁོར་རྒྱ་མཚོའི་ཁྱབ་བདག་ཁམས་གསུམ་འཁོར་ལོ་མགོན་པོ། མཚན་བརྗོད་པ་གང་ཡང་དོན་གྱི་སླད་དུ་མཚན་ནས་སྨོས་ན། རང་བྱུང་ཁྱབ་བདག་རིག་པའི་རྡོ་རྗེ། རྒྱལ་མཆོག་16པ་ཆེན་པོ་གི་སྐུ་ཡི་འདས་མཆོད་དེ་ད་སྤྱིར་བཏང་རྩིས་ལ་ལ་ནང་ལ་དེ་རིང་བརྩི་གི་འདུག་དེ་ནས་མང་ཆེ་བ་གིས་ཁ་སང་བརྩི་གི་ཡོད་རེད། ད་གང་ལྟར་གང་ཡིན་མ་ན་དེ་སྤྱིར་བཏང་མ་ཤེས་ད་བླ་མ་ཡིད་ལ་དྲན། བླ་མའི་རྣམ་ཐར་ཡིད་ལ་དྲན། བླ་མའི་ཅི་གསུང་བཀའ་སྒྲུབ་པ་ཡིན་ན། དེ་ནས་བླ་མའི་སྐུ་ཡི་འཁྲུངས་སྐར་བརྩི་སོང་ཟེར་ན་ཡང་ད་ག་རང་རེད། བླ་མའི་སྐུ་ཡི་འདས་མཆོད་བརྩི་སོང་ཟེར་ན་ཡང་ད་ག་རང་རེད། དེ་ནས་བླ་མ་ཀུན་འདུས། ཡི་དམ་ཀུན་འདུས། མཁའ་འགྲོ་ཀུན་འདུས། ཆོས་སྐྱོང་ཀུན་འདུས། ཀུན་འདུས་ཡིད་བཞིན་གྱི་རྒྱལ་པོ་བླ་མ་རིན་པོ་ཆེ་ཟེར་ཡ་དེ་དོན་གྱི་ངོས་ནས་ང་ཚོ་ཡིད་ལ་རྟག་པར་དྲན་ནས་གསོལ་བ་བཏབ་ན། ཨ་ནི་ཅིག་ད་དེ་རིང་སྐུ་མྱ་ངན་ལས་འདས་པའི་དུས་ཆེན་རེད་ཟེར། དེ་རིང་སྐུ་འཁྲུངས་པའི་དུས་ཆེན་རེད་ཟེར་རོ། དེ་འདྲ་གི་དམིགས་བསལ་གྱི་དེ་ཞེ་དྲག་གལ་ཆེན་པོ་གང་ཡང་མཐོང་གི་མི་འདུག་ཆོས་ཕྱོགས་ཀྱི་ཐོག་ནས་གང་ཡང་མཐོང་མི་འདུག་ད་བླ་མ་ཡིད་ལ་དྲན་ན་རྟག་ཏུ་ཅིག་གི་སྐུ་འབྲལ་བ་མེད་པ། གསུང་འབྲལ་བ་མེད་པ། ཐུགས་དང་ཡོན་ཏན་འཕྲིན་ལས་འབྲལ་བ་མེད་པ་ཅིག་ཡོད་ཐུབ་ན། དེ་ནི་བླ་མ་གསོལ་འདེབས་གཙོ་ཆེ་ཤོས་དེ་དེ་ཆགས་བསྡད་ཀྱི་ཡོད་རེད། དེ་མ་གཏོགས་དུས་ཚོད་བྱེ་བྲག་པ་ཅིག་ལ་ངོས་འཛིན་བྱས་ནས་དེ་རིང་ཅིག་སྐུ་མྱ་ངན་ལས་འདས་པའི་དུས་ཚོད་དམིགས་བསལ་གྱི་དེ་ལ་ཡ་དེ་ཅིག་འགྲོ་གྲོན་ཆེན་པོ་ཞིག་བཏང་ཅིག་བྱས་ཡ་དེ་སྤྱིར་བཏང་འཇིག་རྟེན་གྱི་འགྲོ་སྟངས་ཤིག་རེད། སྤྱིར་བཏང་མདོ་གི་ནང་ལ་ཡ་ཅིག་ང་ཚོས་སྲུང་བརྩི་ཞུ་ཡ་དེ་འདྲ་ཅིག་གསུངས་ཡོད་རེད། ད་སྤོས་དང་མེ་ཏོག་མར་མེ་དྲི་ཆབ་ལ་སོགས་པ་ཕུལ་ནས་ཟེར་བར་གསུང་གི་རེད། དེ་ཡིན་ན་ཡང་དོན་དམ་གྱི་ཐོག་ནས་བསམ་བློ་བཏང་པ་ཡིན་ན་ང་ཚོ་དུས་རྒྱུན་བླ་མ་མཇལ། དེ་ནས་ཡང་ཅིག་འདས་མཆོད་རེད་ཟེར་ཡ་འདྲ་པོ་ཅིག་དེ་འདྲ་ཅིག་སྐབས་སུ་ཡང་བླ་མ་ཅིག་གིས་ཅིག་པར་པར་འདྲ་ཟེར་ཅིག་ཡང་དུས་རྒྱུན་དུ་ནི་ཞེ་དྲག་མེད། ལྷག་པར་དུ་བླ་མའི་གིས་གསུངས་པའི་གདམས་ངག་དེ་སེམས་ལ་རྩ་བ་ནས་མེད་པ་ཅིག་ད་གདམས་ངག་རེད། མན་ངག་རེད། གོ་བདེ་པོ་བཤད་པ་ཡིན་ན་བསླབ་བྱ་རེད། དེ་ཚོ་ང་ཚོའི་སེམས་ལ་རྩ་ནས་མེད་པ་བྱས། ཡིན་ན་ཡང་ཅིག་གི་བླ་མའི་གི་སྐུ་བཞེངས་ཡག་འདྲ་པོ་དང་དེ་ཚོ་ཅིག་གི་ཐོག་ལ་རྩ་བ་ཆེན་པོ་བརྩིས་པ་ཡིན་ན་ཡང་དེ་ཙམ་ཞིག་གི་ཆོས་ཀྱི་གནད་འགག་ཟབ་པོ་ཅིག་འགྲོ་གི་ཡོད་མ་རེད། དེ་གང་ལྟར་ཡང་དེ་རིང་ད་བདེ་བར་གཤེགས་པ་མྱ་ངན་ལས་འདས་པའི་དུས་ཚིགས་ཁྱད་པར་ཅན་ཞིག་ཡིན་པ་ཡིན་དུས། དེ་ནས་བླ་མའི་རྣམ་ཐར་ཡིད་ལ་དྲན་པའི་ཐོག་ནས། དེ་ནས་བླ་མ་རྒྱང་འབོད་ཅིག་དང་། དེ་ནས་རྒྱལ་མཆོག་16པ་ཆེན་པོ་མཆོག་གིས་རང་ཉིད་ཀྱིས་མཛད་བཞག་པའི་གི་བླ་སྒྲུབ། དེ་སྐུ་བཞིའི་